ད་ང་ཚོ་ཕ་ཡུལ་ལ་ཡ་བཤད་སྲོལ་ཅིག་ཡོད་རེད། ང་ཚོ་ད་དགོང་མོ་དེ་བ་ཕྱི་ལོགས་འཆམ་ག་འགྲོ་དུས་པཱ་ལགས་མ་ལགས་ཚོས་གི་ད་ཁྱེད་རང་ཇ་འཐེན་དགོས་པ་ནང་བཞིན་བྱས་ནས་ག་པར་འགྲོ་གི་ཡིན། འོ་དེ་འདྲས་ཟེར་ནས་ང་ཚོ་ལ་བཀའ་བཀྱོན་བཏང་གི་རེད། དེ་ཡིན་དུས་ཙམ་པ་ཇ་འུད་པ་ཟེར་ཡ་དེ། ད་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཇ་ཁ་མ་དགེ་བ་ཇ་བཀྲ་མ་ཤིས་པ་ཇ་ཡག་པོ་ཅིག་བརྩི་གི་ཡོད་མ་རེད། རེད་དེ་ད་ཇ་འུད་པ་དེ་ནུབ་ཕྱོགས་མཚན་ཉིད་རིག་པའི་གི་ནང་ལོགས་ལ་ཡ་ཇ་ཡག་པོ་ཅིག་བརྩི་གི་ཡོད་རེད། ད་དེ་བརྩི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་སྔོན་ཆད་རམ་རྒྱལ་ཁབ་ལོ་མ། ཨ་ནི་རམ་ལ་ཡ་ད་དེ་འདྲའི་གི་ལྷ་གྲོང་ཅིག་ཡོད་རེད། ལྷ་གྲོང་དེ་གི་ནང་ལོགས་ལ་ཡ་ལྷ་མོ་ཅིག་ཡོད་རེད། ད་ལྷ་མོ་དེ་གི་མིང་ལ་ཡ་མི་ནེ་ཝ་ཟེར་གི་ཡོད་རེད། ལྷ་མོ་དེ་དངོས་གནས་དྲང་གནས་ཀྱི་ཕ་ལྟར་ས་གཟུགས་ཡག་པོ། ཨ་ནི་ཤེས་རབ་དང་ལྡན་པ་བློ་གྲོས་དང་ལྡན་པ་མ་ཟད་པའི་ཁོ་རང་དྲང་བདེན་གྱི་རང་བཞིན་གནས་ལུགས་ཀྱི་རང་བཞིན་འདྲ་བོ་ཅིག་མཐོང་བསྡད་ཀྱི་ཡོད་རེད། ཨ་ནི་ད་ལྷ་མོ་མི་ནེ་ཝ་གི་མཚོན་བྱེད་ཁོ་རང་གི་ཚབ་མཚོན་འདྲ་བོ་དེ་ད་ཁོང་ཚོས་ཀྱི་ཇ་འུད་པ་དེ་བཞག་གི་ཡོད་རེད། དེ་ཡིན་དུས་ཙམ་པ་ཇ་འུད་པ་ཡང་ཨ་ནི་ལྷ་མོ་མི་ནེ་ཝ་ནང་བཞིན་གྱི་ད་ཤེས་རབ་ལྡན་པ་གནས་ལུགས་ཀྱི་རང་བཞིན་དྲང་བདེན་གྱི་རང་བཞིན་འདྲ་བོ་ཞིག་ལ་བརྩི་གི་ཡོད་རེད། ད་ཇ་འུད་པ་ད་ང་ཚོས་བསམ་བློ་ཅིག་བཏང་པ་རེད་པ། ཇ་འུད་པ་ལ་ཡ་ཁོ་རང་ཁྱད་ཆོས་མ་འདྲ་བ་ཅིག་ག་རེ་ཡོད་རེད། ད་ཇ་འུད་པ་དེ་ད་དང་གི་གོང་དུ་ཞུས་པ་ནང་བཞིན་རེད། ཇ་འུད་པ་དེ་ཁོ་རང་ཉིན་དཀར། ད་ཉིན་མོ་ཁོ་རང་ཕྱི་ལོགས་ཐོན་གི་མ་རེད་པ། སོ་སོའི་ཚང་ནང་བསྡད་བསྡད་ཀྱི་ཡོད་རེད། ཨ་ནི་དགོང་དྲོ་དེ་བ་ལ་ཡ་ཁོ་རང་ད་བ་ལང་ཁར་ལྡིང་འགྲོ་གི་རེད། ད་ཇ་འུད་པ་དེ་ཉིན་མོ་ཕྱི་ལོགས་མ་ཐོན་པ་བྱས། མཚན་མོ་བ་ལང་ཁར་ལྡིང་དགོས་པའི་རྒྱུ་མཚན་ག་རེ་ཡིན་ན། ད་དེ་ལ་ཡ་དགོངས་པ་བཞེས་དགོས་རེད། ད་རྒྱུ་མཚན་གཙོ་བོ་དེ་ད་ཉིན་མོ་ལ་ང་ཚོའི་གི་མི་ཚོ་གི་སེམས་དེ། ཨ་ནི་མི་ཚོ་གི་ད་དབང་པོ། མིག་རྣ་སྣ་ལྕེ་ལུས། དབང་པོ་དེ་ཚོ་ཨ་ནི་ཕྱི་རོལ་གྱི་ཡུལ་ལ་ཕར་འཕྲོ་བྱས། ཨ་ནི་ང་ཚོའི་གི་མཐོང་ཡག་མང་པོ་ཐོས་ཡག་མང་པོ་རིག་ཡག་མང་པོ། ཨ་ནི་དེ་འདྲ་ཡིན་ཙང་ཨ་ནི་ང་ཚོའི་གི་སེམས་དེ་ཏོག་ཙམ་ག་རེ་ག་རེ་འདྲ་བོ། ཏོག་ཙམ་གཏན་འཁེལ་མི་རྒྱུ་འདྲ་བོ་ཅིག་ཆགས་འགྲོ་གི་རེད་པ། ཨ་ནི་དེ་ཡིན་དུས་ཙམ་པ་སོ་སོ་ལ་ཡ་དེ་འདྲའི་གི་ཡང་དག་པའི་ཤེས་རབ་འདྲ་བོ་ཞིག་སྐྱེ་དགོས་པ་ཡིན་ཏོག་ཙམ་དཀའ་ལས་ཁག་པོ་རེད། རེད་དེ་ད་དགོང་མོ་དགོང་དྲོ་ལ་ཡ་ཨ་ནི་མི་ཚོ་སོ་སོ་གི་ནང་ལ་ལོག་ཨ་ནི་འཇམ་ཐིང་ཐིང་འདྲ་བོ་ཅིག་ཆགས་དུས། ཁུ་སིམ་མེ་འདྲ་བོ་ཅིག་ཆགས་དུས། ཨ་ནི་སོ་སོའི་གི་སེམས་ནང་ལ་ཡ་བློ་ཁ་འདྲ་བོ་ཅིག་ཕྱོགས་བསམ་བློ་འདྲ་བོ་ཅིག་བཏང་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་ཡང་དག་པའི་ཤེས་རབ་ཟེར་ཡ་དེ་སོ་སོའི་གི་རྒྱུད་ལ་སྐྱེ་འགྲོ་གི་རེད་པ། ད་དེ་ཡིན་དུས་ཙམ་པ། ཨ་ནི་ཇ་འུད་པ་ཟེར་ཡ་དེ། ད་ནུབ་ཕྱོགས་མཚན་ཉིད་རིག་པའི་གི་ནང་ལོགས་ལ་ཡ། ཇ་ཤེས་རབ་ཀྱི་རང་བཞིན། ཇ་གནས་ལུགས་ཀྱི་རང་བཞིན་འདྲ་བོ་ཅིག་ལ་བརྩི་གི་ཡོད་རེད། 抖音。